འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་ཐུང་ཐུང་ཞིག་རྒྱག་དགོས་བསམ་སོང་ར། གཟུགས་པོ་བཀྲུས་ཕ་རེ་ཤི་ཨབ་ཕྱིན་པ། ཨ་ནི་ད་ད་ལྟ་ང་ཚོ་ཟ་ཁང་ལ་ཐའི་ཟ་ཁང་ཅིག་ལ་ཁ་ལག་ཟ་འགྲོ་ཡ་ར། དེ་རིང་ཐང་ཡོད་ཆེ་སི་ཡ་ལས་ཀ་འདི་ལས་ཐང་ཡོད་ཆེ་སི་ཨ་ནི། So we thought ཐའི་ཟ་ཁང་ཅིག་འགྲོ་དགོས་བསམ་སོང་ག་ག་ཐའི་ཟ་ཁང་ཐའི་ཁ་ལག་ཟ་ཁང་འགྲོ་འདུག་ལ་ས། སོ་ད་ང་ཚོ་ཕར་འགྲོ་དགོས་བསམ་སོང་། ཨ་ནི་ཞོར་དུ་ལ as a memory video ཐུང་ཐུང་ཞིག་བཟོ་དགོས་བསམ་སོང་། བཟོས་ཨ། མེ་མོ་རི་དང་མེ་མོ་རི་རེད་དེ། ཁྱེད་རང་ཚོ་ལ་ཡང་ཤེར་ཆུང་ཆུང་བི་ཌིའོ་བརྙན་ཐུང་ཆུང་ཆུང་ཤེར་བྱེད་དགོས་བསམ་སོང་། ཐའི་གི་ཁ་ལག་དང་ཐའི་གི་རེ་སི་ཊོ་རན་ག་འདྲ་ཡོད་མེད་སུད་སི་ལ་ཡ། སོ་ཡ་ཨ་ནི། དེ་སང་ང་གཉིས་ནི་མ་ཐོན་དེ་ཡོད་ག་ག་སླེབས་དེ་ཡོད་རེད་རྒྱབ་ལོགས་ནས། So we'll see you then. Bye. So what you can, what you doing? ཤི་ད་ར་གི་པ་ཞིག་འདུག་གོ། ཤི་ད་ད། ཨོ་ཅེས་ད། སེ་ཨིན་ཇི། ཨང་ཅི་ཤི། Wanna some go down and one go down there. ཚོ་ཉལ་མི་དེ་ཤི། དེ་ཅི་ཤེས་ཡག་པོ་བཏང་གི་དེ། བཏང་མི་དེ། བསྟན་འཛིན་ག་རེ་དགོས་དེ། So guys, ད་ང་ཚོ་ད་ཐའི་གི་ཟ་ཁང་སླེབས་ཚར་སོང་། ང་ཚོ་ད་མེ་ནུ་ལྟ་དུས་ར་ཚ་བ་ཡོད་དུ། ཁ་ལག་ག་རེ་ག་རེ་ང་ཐུག་སྟེང་བར་བ། ཚ་བ་ཡོད་དུ་ཟ་ཁང་ཆུང་ཆུང་རེད་ར་ཡིན་ན་ཁ་ལག་ག་རེ་ལྟ་བ། ནང་ལོགས་བསྡད་ས་ཆུང་ཆུང་འདུག་ར་ཕྱི་ལོགས་ལ་འདུག་ར། ཕྱི་ལོགས་མི་ཡང་མང་པོ་འདུག་ནས་ཕྱི་ལོགས་ཚ་ཚ་ཡོད། ཨོ་ཁེ། ང་ཚོ་ད་བྱུང་མེད་རེད། ཨ་ནི་ག་ག་ཁ་ལག་ང་ཙམ་པས། ག་ག་ང་ཚོ་ཁ་ལག་ང་ཟ་ར་ད་ར། ང་ཚོ་ཡག་པོ་བསམ་དང་ན་དེ་ཚོ་ནོར། ཁ་ཅི་ནི། ཐབས་རམ་རེད་ད་ཡོད་ཚོད། རེད། ཆུ་ཆུ་མི་འདི་འདྲ། ཁོ་ཚོ་ཕ་བོ་གི་དོན་དག་ཡིན། ཨ་ཅག་རྗེས་ལ་ཁོ་ཚོ་འགྲོ་སོང་ཕ་བོ་གི་དོན་དག་ཡིན། རྗེས་ལ་ཁོ་ཚོ་འགྲོ་གི་ར་ཅན་ཆོག་ཟེར་གོ། It's okay. ཡང་སང་ན་ཨའི་སི་ཊི་དེ་ཚོ་ཁོ་ཁ་ལག་ཟ་གི་མེད་ལ་ཟེར་བ། ཁ་ལག་ཀུ་དེ་ཡང་ལོ་ཁ་ལག་ལས་ཅན་མི་དེ། ཁ་ལག་ཅན་ཅིག་Oh my god. Oh my god. Guys, finally, ཁ་ལག finally, it is four spiceless. Huh? Favorite spring roll. Spring roll. What is that? Fish roll. Yeah. Finally, let's start. ག་ག་try བྱེད་ད། This way. ཁ་ལག་ལེན་སོང་། Rice, duck. ལེན་སོང་། འབྲས་དང་སུབ་ཟ། ཏོམ་ཡང་སུབ་ང་ལ་ང་ཡང་མ་གོ་ས་རེད། ཅི་ཀིན་གྱི་སུབ། ཁོ་ཟ་གི་ཡིན། ཟ་ཡ་མེད། ཡ་དང་པོ་འདི་ག་ཟ། ནེག་སི་ཊི་དང་འདི་བ་ཤ། ཡ། 진짜. ཡམ། སྙིང་རྗེ། ག་ག་ཞིམ་པོ་བྱུང་མི་འདུག་ངས་ཧ་གོ། ཞིམ་པོ་ཞིམ་པོ་འདུག་ཁོ་རང་ང་ཁྱོད་རང་ང་རང་ཆོས་ཟེར་ཏེ། ཨིན་ག་ཅི་བྲིས་འདུག་ང་རང་ཞིམ་པོ་དྲན། ང་རང་ཞིམ་མདོག་ཤེས་ཤག་ད་ལྟ། ཡ། So guys, ད་ང་འདི་ཊྲའི་བྱེད། ང་ཚོ་དེ་ཞིམ་མདོག་འདུག་ནང་ལོགས་ཅི། ཞིམ་པོ་རེད། ཁ་ཚ་བོ་རེད་འདུག་ཚ་བོ་ཚ་བོ་ཤོག་ཨ་འདུག་ག་ངས་ཁ་ཚ་བོ་གོ་ལ་ཡིན་པ། ཁ་ཚ་བོ་ཡོད་ཟེར་ཞེས། ག་ག་ཡ་ཁ་ལག་ཡེ་དགའ་ཤག་ཨེ་འདི་ཞིམ་པོ་འདུག་ར། ཁ་ལག་ལས་ཡ་ཏིས་གོ་སི་དྲང་པོ་ཞིག་གྲོང་ཏོ་དེ་ར་ཁུ་རུ་ཟེར་ཨ་བར་ཡ་ཡུ་ཡ་ཡུ་ཞིམ་པོ་རེད། ཨ་མ་ད་ནེག་སི་ཊའིམ་སླེབས་ན་འདི་གཅིག་པུ་ང་ཡ་ཨེ་འདི་ཞིམ་པོ། ཨོ་ཁེ། Daddy. Daddy, خليني باخذ شوكولاتة. ང་ཅིག་གེས་ཟེར་གེས། མ་མི་ག་ཟེར་ཏེ། Okay, mommy. ཨོ་ད་ཁ་ལག་ཚང་མ་ཚར་སོང་ཡ་དེ། ཞིམ་ཟེར་ཁ་ལག་ཁ་ལག་དེ་ཡོད་ཡོད་ཞིམ། ཁ་ལག་ལས་ཡ་ཏིས་གོ་རུ་དེ་ཡ། ཁོ་རེ་ཡོད་ཞིམ། ཡ་ད་གི་དེ་ལ་མི་མང་པོ་བར་ད་ཚང་མ་ལོ་ཤ་ད། མི་འདུག་ང་ཚོ་ལོ་ཡ་ཡིན་ས་ད་ཡིན། དེང་སང་ཁ་ལག་ཡག་པོ་ཟ་སོང་། འབྲས་དང་སུབ་དེ་ཡག་པོ་ཟ་སོང་ར། དེ་ཚང་མ་སྟོང་པ་རེད་དེ། ཞིམ་པོ་འདི་ད། ཁ་ལག་ཞིམ་པོ་བྱུང་ན་ར། གྲོད་པ་ལྟོགས་དུས་ཁ་ལག་མིག་ལ་ཤར་གི་ད་འོ་དེ་རེད་ཤག་གི། ཨོ་ཁེ། Oh my god. Next time འདི་ཟ་ཡ་རེད། ཡ་ཡ་ནི་ད་ང་ཚོ་ཁ་ལག་ཟ་ཟིན་ར། ཁ་ལག་ཟ་ལོ་ཡ་ཁ་ཆ་ན་ད་འདི་ཆ་བོ་ཡོད་ཆ་ནི་གེས་ར། ཡོད་ཆ་ནི་གེས། ཆ་བོ་ཡོད་ཆ་ནི་གེས། Oh my god. དེ་ལ་ང་ལ་ད་ཤི་ནུ། ང་ཚོ་ཡ། ཁ་ལག་ཟ་ས་ཡ། ད་ང་ཚོ་མ་དེ་ཡིན་པ་མོ་ཊ་པར་ཀིང་སྐམ་པ་ང་སི་ཉལ་ཡ་ཡོད་རེད་ཡ། ང་ཚོ་ཀུ་ཀ་ཨེ་ཤི་ཡང་རྒྱག་ཟེར་ཡ་ཡ། ད་སྡོང་པོ་ཆགས་ཤི། སྡོང་མ་ནུ་པོར་ཆགས་ཤི་དེ། གང་ག་དེ། Oh my god. དེ་ཀུ་ལུ་མ་ན་ལི་ཡ། ཀུ་ལུ་མ་ན་ལི། ཀུ་ལུ་མ་ན་ལི་འདྲ་བ་ཆགས་ཤི་དེ། ཆགས་ཆགས་ཆགས། དེ་ལས་ཤི་ཡ་དེ་དེ་ཏིས་ལས་དོ། ད་མོ་ཊ་ལ་ང་འགྲོ་ས་ང་གཉིས་དེ་སྒུག་དེ་ཆགས་དང་དེ་ཤི་ཤི། མོ་ཊ་ཡ་པག་ཅིན་ཤ་རེད། འོན་ཏེ་ཕྱིན་ཆག་དང་ད་དེ་ལ་སྒུག་ལ་ས་དེ་སྒུག་དེ་ཡ་མོ་ཊ་ལས་ཅིན། ད་ཆག་ཡོད་བཏང་ཟེར་ད་ང་ཚོ་ནང་ལོག་དེ་ཡོད། On the way. ལམ་ཁ་ལ་འགྲོ་དེ་ཡོད། དེ་སང་ཐང་ཆད་ཤག་ཁ་ལག་ཡོད་ཞིམ་པོ་བྱུང་སོང་། ད་ང་ཚོ་ཡ། ཤེལ་སྒོ་དེ་ག་ལ་ཆར་པ་འཐོར་དུ་དང་ཞིམ་ཚོགས་མཐོང་ཡ་ཆོག་སྡོང་པོ་འབར་ཚ་རུ་མཐོང་ཡ་ཆོག་ད་ང་ཚོ་ཡ། ང་བི་ཌིའོ་ཨེན་ཌི་བྱེད་ཡ་ཡིན་དེ་ལ་ཡ། ཨ་ནི་ཚང་མ་ལོ། Thank you for watching our vlog. ཨ་ནི་ keep supporting. ཨ་ནི་ག་འདྲ་བྱུང་སོང་བརྙན་ཐུང་། ད་ང་ཚོ་དེ་ག་སེ་མེ་མོ་རི་ཞིག་ཏུ་རྒྱག་ཡིན་རོ། ཞིམ་དྲགས་བྱུང་སོང་། ཁ་ལག་དང་བྱུང་སོང་། ང་ཚོ་ཡ། ཡ། ཟ་ཁང་གཞན་པ་མང་པོ་འགྲོ་གི་དང་། རྒྱ་གར་ཟ་ཁང་དང་རྒྱ་མི་ཟ་ཁང་འགྲོ་མང་པོ་འགྲོ་གི་ཡ། ཀོ་རི་ཟ་ཁང་འགྲོ། ཐའི་ཟ་ཁང་མང་པོ་འགྲོ་མ་མྱོང་། ཡ། ཐའི་ཟ་ཁང་དངོས་གནས་ཞེ་དྲག་འགྲོ་ཡོད་མ་རེད་ང་ཚོ། ཡ། འོ་དེ་བཞིན། ཐའི་ཟ་ཁང་ཊ་རའི་བྱུང་འགྲོ་སོང་། ཡ། དེ་ག་ལ་ག་ག་དེ་རིང་སྙིང་རྗེ་ཐའི་ཟ་ཁང་ཐའི་ག་ཟ་ཁང་དྲུག་ཏུ་འགྲོ་ལ་ས། ང་ཚོ་གུ་གལ་ནང་མང་པོ་ལྟ་ལྟ་ཡ་ད་ཡ། ཨ་ནི་ཕའི་ནལ་ལི་ཐའི་ལ་འགྲོ་དགོས་ལ་ད་ཡ། ཡིན་ན་ཡ་ཡི་ཞིམ་པོ་བྱུང་སོང་། ད་ང་ཨེ་འདྲ་ཨེགས་པེག་ཊི་བྱེད་མེད་ཡོད་ང་ད། ཨོ་ཁེ། ད་ཡིན་ཅིག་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 ཡོད་འདུག་གལ་ཡོད་མ་རེད་ལ་འགྲོ་བྱས་བྱས་སུབ་འགྲོ་ད་ཛ་ར་བ་ར་ཅིག་རག་གི་རེད་བསམ། ཨེ་འདྲ་ཨི་མེ་ཇིན་བྱེད་འགྲོ་ཡིན་པ། But oh my god. ང་ད་ཡ་ཡི་ཞིམ་པོ་བྱུང་སོང་། འདི་ག་ཁ་ཚ་བོ་བཟོས་ཡ་ལན་པ། ཐའི་ཁ་ལག་ཚོ་དང་པོ་ནས་ཁོ་ར་ཁ་ཚ་བོ་ཡོད་ར། འདི་ག་ལ་ཁ་ཚ་བོ་ཨ་མ་ཨེ་འདྲ་ཁ་ཚ་བོ་བཟོས་ཤི་ཡ་ཡ་ཡི་ཞིམ་པོ་བྱུང་སོང་། ཅིག་ཡ། མཚམས་མཚམས་ཨེ་འདྲ་ཕི་ལིང་ལི་ད། ཁ་ཚ་བོ་ཅིག་ཟ་ང་དྲུག་ཏུ་འགྲོ་འདྲ་ཚོར་ལི་ད། འོ་འདི་ལས་དེ་འདི་ར་ཏག་ཏག་ཡ་ཡི་ཞིམ་པོ་བྱུང་སོང་། སྐད་ཆ་མང་པོ་མེད་པ་བྱས། དེ་རིང་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། དེང་སང་ཐང་ཆད་ཤག་ང་ཡི་ཐང་ཆད་ག་ག་ཡི་ཐང་ཆད་རེད། ཨ་ནི་ཡ་ད་ག་རང་ཡིན། ཨ་ནི་ཡང་ནང་ལས་ར་ཡང་ལས་ཀ་ཚར་བ་ར་རུ་སྤུ་ཉག་ཚང་མ་བྱེད་འོ་ར་ཐོམ་འགྲོ་རེད། སོ་དེ་ཕྱི་ནས་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ནང་མ་ལས་ངན་ཡོད། ཡང་ནང་ལས་ར་ཡང་མཚམས་མཚམས་བརྙན་ཐུང་ཨེན་ཌིང་མ་བྱས་ན་གཙོ་བོ་མཐོང་འདུག་འོན་ཏེ་ཕྱིན་ད་ང་རང་གི་བསམ་ཚུལ་ད་ཡང་སོ་འོན་ཏེ་ཕྱིན་ནས་ཨ་ནི་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཚང་མ་ལོ་མགོ་ནས་གཞུག་བར་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ང་རང་ཡིན་ན་བརྙན་ཐུང་མུ་མཐུད་ནས་བཟོས་བསྡད་ཀྱི་ཡིན་རོ། ཚང་མ་ལོ་ཚེ་རིང་། རྗེས་མ་བརྙན་ཐུང་མ་ རྗེས་མ་བརྙན་ཐུང་བར་དུ་མ་བརྗེད་བར་དུ་ཚེ་རིང་ཚང་མ་ལོ། ཤི་ས་བའི་ལབ། ཚེ་རིང་ལབ། ཚེ་རིང་། Bye, ciao, ciao, ཚེ་རིང་། Tschüss. Wonanga, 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 Gaga family.